འདི་དང་པོ་ས་ཆ་གོ་འདི་འདྲས་འབྱོར་རེད། དེ་སེ་ན་ན་འདི་འདྲས་འབྱོར་རེད། དང་པོ་ས་ཆ་དེ། དེ་དེ་བྱས་ད་འདི་བཟོས་ནས་ཨ་ནི་རྐང་རྩེད་སྤོ་ལོ་རྩེད་མཁན་གོ་དེ་ད་ཁོང་ཚོ་རེད། ལགས་སོ་ལགས། ད་ཁོང་ཚོ་གི་རྐང་སྤོལ་རྩེད་བྱས་ནས་ཨ་ནི་ཁང་པ་རྒྱག་རྒྱུ་རོ། ཨོ་ད་རེད། ཁོང་དེ་དུས་བྱས་ནས་གཞན་དུས་ད་ལྕགས་ཐག་ཁང་པ་དེ་ཚོ་བརྒྱབ་པ་རེད། དེ་དུས་ད་ནས་ལྕགས་ཐག་ཁང་པ་དེ་ཚོ་ཁྱབ་ཡིན་གྱི་རེད་བ། ད་དེ་ཅི་ང་ཚོ་ཕེབས་ཡིན་པ། དེ་རེད། དེ་རེད། ད་འདི་རེད། ད་འདི་ཨ་མདོ་ང་ཚོ་ཚོགས་ཁང་ཆེན་ད་ལྟ་བལ་སྐམ་ས་ཆེན་དེ་ཡོད་རེད། དེ་རེད། འདི་གོ་བ་ནང་གི་ཡོད་གི་ཕོ་བྲང་མདུན་ལ་རེད། བོད་ཀྱི་འཁྲབ་གཞུང་དུ་དེ་བཏང་བྱས་སྤྱན་འབུལ་ཞུས། ཨ་ནི་དེ་གི་ཡོན་ཆོལ་ཁ་གསུམ་གྱི་གཞས་སྣ་རབ་ཏུ་འཁྲབ། ཨ་ནི་དེ་དུས་ད་ནི་ཞལ་འདེབས་རབ་ག་རེ་རག་པ་གོ་བཟོ་གྲྭ་ལ་མར་གནང་དེ་འདྲས་བྱུང་བ་རེད། ད་གང་ལྟར་འདི་ནས་འདུག་བྱས་འདི་ལམ་ཁ་ཆུང་ཆུང་ཞིག་འདུག་ཨ། འདི་མན་ཆད་འདུག་བྱས་པ་འདི་གས་དེ་ཨེ་ཀར་4་ནང་འདི་གས་དེ་བཟོ་གྲྭ་གི་རེད། མི་གཉིས་མི་འདའ་པུ་ར་གྲོངས་སོང་ད། དེ་དུས་ང་གྲུམ་ཙེ་ཁང་ལོ་6་བསྡད་ཡིན་པ། ད་ད་ལྟ་མི་གཉིས་མ་ཞིག་མེད་གསུངས་སོ། ལའོ། ཨ་ནི་སོ་སོ་ཅིག་སུན་སྣང་དང་ཅིག་ཡོང་གི་མི་འདུག་མ་སྐྱིད་པ་དེ། མ་སྐྱིད་པ་དེ་ཅིག་ཡོང་གི་འདུག་ལ། ལས་གྲྭ་འཛུལ་བ་དང་མི་མེད་པ། ད་དེ་རུ་སེམས་མ་རེད་ཅིག་ཡོང་གི་འདུག་དེ་ལས་སུ་གོ་འདི་ད་མི་དཔེ་མང་པོ་འདུག་ཨ་ནི་སྐྱིད་པོ་འདྲ་བོ་འདུག་ལའོ། དེ་འདྲ་ཡོད་མ་རེད། རྒན་གོག་འདྲ་བོ་འདྲ་མ་རེད། དེ་ནས་ནོ་བང་ཐང་བང་ཁྱེར་ངེས་ད་ལྟ་གོ་ཡོད་རེད། གང་ལ་གྲུམ་ཙེ་ཐང་ངེས་ཡོད་རེད། འོག་ལས་མ་ཤོན་མ་པུ་ར་ལས་ཀ་བྱེད་ངེས་རྐྱང་ཡོད་རེད། མི་གང་ག་གཞོན་གཞོན་རེད། དེ་དུས་ད་སྐྱིད་པོ་འདྲ་འདུག་ད་ག་འདྲ་ཅིག་ཡོང་ན་བསམ་ནས་རྒན་གོག་རྐྱང་མི་ཞིག་ལྷག་ཡོད་མ་ར། ད་འདྲ་རེད། ད་ཡ་ང་ཡ་ང་འདྲ་བོ་དེ་འདྲ་རེད་ཤག་ད་གང་ག་འདྲ་འདྲ་བོ་ཅིག་ཡོང་ན་བསམ་གི་འདུག་ཨ་ནི་སོ་སོ་རྒན་གོག་ཆགས་པོ་ནི་སྙིང་བདེ་བ་མེད་དེ་དེ་ཚོ་ནི་ཕྱི་ལོགས་འགྲོ་དགོས་ར། ད་ག་འདྲ་འདྲ་ཅིག་ཡོང་ན་བསམ་ཨེ་འདྲ་འདྲ་ཚོར་བ་ཡོང་གི་འདུག་སྐྱིད་པོ་ཉིན་འདྲ་ནི་སྐྱིད་པོ་དཔེ་ཡོད་རེད། ངས་མ་ད་མི་ཚང་མ་ཧ་ཧུ་སིན་ལས་ཀ་ཞེ་དྲག་དོ་སྣང་མེད་པ་བྱས་ར། སོ་སོ་ད་དགའ་བོ་སྐྱིད་པོ་ཅན་དེ་འདྲ་བོ་དགའ་བོ་ཡོད་རེད་ཀི། ད་དེང་སང་མི་རྫོགས་ར། ཨ་ནི་དེས་དཀའ་ངལ་ཡོད་རེད། མཚམས་མཚམས་སོ་སོ་ཉོ་ཆ་རྒྱག་གི་པི་དང་ཇ་བསྐོལ་ཇ་བཏུང་། སྐྱིད་པོ་ཡོད་རེད། མི་མང་པོ་ཡོད་དེ། སྤྱི་ལོ་1959་ལོའི་ཟླ་བ་10་པའི་ཚེས་2་ཉིན་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཟླ་ཞིང་གཤེགས་དམ་པ་བདེ་སྐྱིད་སྒྲོལ་དཀར་ལགས་ཀྱིས་སྐབས་དེའི་དུས་སུ་བོད་ནས་བྲོས་བྱོལ་ལ་ཕེབས་མཁན་ཚོར་འཚོ་བའི་རྟེན་གཞི་ལ་དམིགས་ནས། རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་ཡོངས་གྲགས་སུ་སེན་ཊར་རམ། རྡོར་གླིང་བོད་མིའི་རང་འཚོའི་བཟོ་གྲྭ་ཞེས་ལག་ཤེས་ཁང་ཞིག་ཆེད་འཛུགས་གནང་ཡོད་ནའང་། ད་ལྟའི་ཆར་ལག་ཤེས་ཁང་དེར་ལག་ཤེས་སྦྱོང་མཁན་དང་ཕྱག་ལས་གནང་མཁན་དཀོན་པའི་གནས་སུ་གྱུར་ཡོད་ཀྱང་། ད་ཡོད་ཀྱི་ལས་བྱེད་པ་ཚོས་ཐུན་མིན་གྱི་སྒྱུ་རྩལ་ལས་རིགས་དེ་ཉར་ཚགས་ཧུར་ཐག་གནང་བཞིན་འདུག་འདི་ག་གསར་འགོད་པ་ཕྱི་ལོ་2023་ལོའི་ལོ་འགོར་ཁུལ་དེར་ཆས་སྐབས། 1970་ནས་ད་བར་མི་ལོ་53་ལྷག་གི་རིང་ལ་བཟོ་གྲྭའི་ནང་ཐེམ་པ་རིམ་འཛེགས་ཀྱིས་ད་ཆ་བཟོ་གྲྭའི་འགན་འཛིན་གྱི་ཐུགས་འགན་བཞེས་མཁན་རྡོ་རྗེ་ཚེ་བརྟན་ལགས་དང་མཇལ་མོལ་བྱུང་། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་དམིགས་བསལ་ལས་རིམ་འདིའི་ནང་ལ་ཡ། རྡོར་གླིང་བོད་མིའི་རང་འཚོའི་བཟོ་གྲྭའི་ཆགས་རབས་ལོ་རྒྱུས་དང་འབྲེལ་ནས། བཟོ་གྲྭའི་འགྱུར་འགྲོས་དང་ཁུལ་དེར་སྒྱུ་རྩལ་ལས་རིགས་གང་དག་གཉེར་གྱི་ཡོད་མིན་སོགས་ཀྱི་སྐོར་ལ། བཟོ་གྲྭའི་འགན་འཛིན་དང་ལྷན་དུ་བཅར་འདྲི་ཞུས་པའི་ཕྱོགས་སྒྲིག་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡོད། ཐོག་མར་དེ་གི་རྡོ་རྗེ་ལགས་ད་བཀྲ་ཤིས་བདེ་ལེགས་ཞུ་ཡ། ད་ཨ་ནི་ད་ད་ལྟ་ང་ཚོའི་ས་ཆ་ཡོད་དེ་ས་ཆ་ར་ལངས་དེ་སའི་ས་ཆ་དེ་ག་རེ་རེད་ཅིག་འགྲེལ་བཤད་ཞིག་ག་ད། ས་ཆ་འདི་1959་ལ་ད་བོད་མི་ཚོ་གསར་པ་དང་པོ་སླེབས་ཀྱི་ཡོད་རེད་བ། དེ་དུས་སླེབས་དུས་ཙམ་པ་ལ་ས་ཆ་དེ་ཕ་གི་སེན་ཇོ་སེབ་མཐོ་སློབ་ཀྱི་ས་ཆ་ཅིག་ཡོད་རེད་ཟེར་གྱི་འདུག་དེ་ནས་ དེའི་སྐབས་ལ་ལྷ་ལྕམ་སྐུ་ཞབས་ཞིང་གཤེགས་དེ་གི་ད་ཁང་མིག་གཉིས་དང་ཨ་ནི་མི་བཞི་བྱས་ནས་ཨ་ནི་དེ་བཙུགས་པ་ཡིན་གསུངས་པ་རེད། བཟོ་གྲྭ་དེ། དེའི་སྐབས་དེ་བ་ལ་དེ་ཚོ་དེ་འདྲ་མེད་བྱས་དེ་ལ་ཡང་ཐབ་ཚང་དེ་ཅིག་ཡོད་རེད། ཆུང་ཆུང་ཅིག་དེ་རུ་ཁ་ལག་ར་བཟོས། དེའི་འོག་ཐོག་དེ་བ་ལ་མི་ཁ་ཤས་བསྡད་དགོས་རེད་མ་གཏོགས་མེད་བྱས། ཨ་ནི་དེ་གྱད་ཚང་མ་ཤིང་ནགས་བྱས་ལམ་ཁ་ཅིག་ཡར་མར་འགྲུལ་པ་འགྲོ་ས་འགྲོ་ཆུང་ཆུང་ཅིག་མ་གཏོགས་འགྲོ་ལམ་ཁ་ཡང་མེད་པ་བྱས་དེ་འདྲ་རེད་འདུག་ཨ་ནི་སྐུ་སྒེར་ཡིག་ཚང་ནས་གུར་རྒྱག་ཡག་གི་དོན་དག་ལ་ཡ་ཅིག་སྒོར་མོ་3000་ཙམ་ཞིག་གནང་བ་རེད་ཟེར་མ་གཏོགས་གཞན་དེའི་སྐབས་ལ་སོ་སོ་སོ་ཅིག་དེ་མ་གཏོགས་མེད་པ་འདྲ། དེ་རྗེས་ལ་མི་མང་དུ་མང་དུ་ཕྱིན་དུས་ཨ་ནི་ཅིག་དེའི་དུས་པ་ཨ་མི་རི་ཀའི་ད་ལྟ་ཀེར་ཟེར་མཁན་རོགས་ཚོགས་དེ་གི་རོགས་པ་བྱས་ནས་ཨ་ནི་འདི་ལྕགས་ཐག་ཁང་པ་དེ་གྱད་དེ་བརྒྱབ་འདུག་ག་ནས་འདི་ཚོ་བརྒྱབ་མི་མི་ཚོ་བསྡད་ས་ཅིག་བྱས། དེ་ནས་ཨ་ནི་1964་ལ། ཨ་མི་རི་ཀའི་ཨི་མར་ཇེན་སི་ཀོ་མི་ཊི་གིས་ཨ་ནི་ས་ཆ་དེ་ཨེ་ཀ་4་ཡོད་རེད། ཨེ་ཀ་4་དེ་ཉོས་བྱས་བཟོ་གྲྭ་ལ་ཚུར་གནང་འདུག་ངེད་ཀྱིས་ད་ལྟ་གོ་ཡ་ལ་རག་པ་ལ། ད་ལྟ་ཅིག་ཁང་པ་རྒྱག་ཡ་བྱེད་དགོས་རེད་བ། དེ་ཚོ་ད་ཅིག་དངུལ་ཡར་མཁོ་སྒྲུབ་གནང་སྟངས་བྱེད་ར། ཕན་རེ་སི་བྱེད་སྟངས་བྱེད་དགོས་ར། ཅིག་རྐང་རྩེད་སྤོ་ལོ་རྩེ་བྱས་ནས་པེ་ཤག་བསྡུ་རུབ་བྱེད་པ། དེ་ལྕགས་ཐག་ཁང་པ་དེ་ཚོ་རྒྱབ་དུས་སྒང་ལ་རེད། དེ་བྱས་འདི་དུས་ཙམ་ནས་ལྷ་ལྕམ་སྐུ་ཞབས་དམ་པ་དེ་ག་རེ་གནང་འདུག་ཟེར་ན། ལས་ཁུངས་ཀྱི་དམག་སྒར་གྱི་དེ་བྱས་དམག་མི་ཁག་སྤོ་ལོ་རྩེད་མཁན་ཁག་ཅིག་བྱས། སེན་ཇོ་སེབ་མཐོ་སློབ་ཀྱི་ཀོ་ལེཇ་ཕྲུ་གུ་ཁག་ཅིག་ཁོང་ཚོ་གིས་ཨ་ནི་རྩེད་མོ་རྩེ་དུས་ཙམ་ནས་རྩེད་མོ་རྩེ་དེ་དུས་ག་ནས་ད་དེ་དུས་ཙམ་ནས་ཆ་རྐྱེན་ཁོ་ལ་ཨ་ན་4་དང་ཨ་ན་8་ཟེར་གྱི་འདུག་ད་ལྟ་དེ་ལྕགས་ཁང་དེ་ཚོ་དེ་ད་ཅིག་རྐང་རྩེད་སྤོ་ལོ་རྩེ། ཡང་གཞས་འཁྲབ་དེ་འདྲས་བྱས་ནས་དངུལ་མཁོ་སྒྲུབ་བྱེད་ཀྱི་རེད་དེ་འདྲས། རེད་རེད། དེ་འདྲས་རེད། ཁ་ཤས་ད་ཅིག་གིས་དེ་ཁ་ཤས་ཡང་བྱས་དེ་འདྲས་མི་ལོ་རྒན་པ་དེ་ཚོ་གིས་དེ་བྱེད་ཀྱི་ཡོད་རེད་ལབ་རེད། ག་བ་ནར་གྱི་དེ་བ་ལ་ཕོ་བྲང་དེ་བ་ལ་གཞས་དང་ད་འཁྲབ་སྟོན་དེ་འདྲས་གནང་ལ་བཅུག་ཨ་འདི་འདྲས་ག་ལ་གཞས་ཞལ་འདེབས་རག་ཀྱོག་ཁ་ཅིག་ཡང་ང་ཚོ་ད་ལྟ་འདི་བྱས་པ་རེད། དེ་ལ་ལྷ་མོའི་ཚོགས་པ་བྱས་རེད། དེ་66 67་དེ་བ་ལྷ་མོའི་ཚོགས་པ་བྱས། ང་གཏན་སློབ་ལ་བསྡད་དུས་ཙམ་ནས། དེ་ལ་ཡང་སྤྱི་ཟླ་10་པའི་ཏ་རིག་2་ལ་ཡང་བཟོ་གྲྭ་དབུ་བརྙེས་པའི་དུས་ཆེན་ཟེར་བ་ཞིག་འདུག་དེ་ལ་ཡང་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་ལྟད་མོ་ལྟ་ག་བཏང་དུས་ཙམ་ནས་འདི་ལ་ཡང་ལྷ་མོ་འཁྲབ་ཀྱི་འདུག་ལྷ་མོ་འཁྲབ་དུས་ཡང་ཅིག་ཁོང་ཚོའི་ཕྱག་འཁྱེར་ར་བ་དེ་སྒོར་མོ་1་དང་2་དང་ཨ་ན་8་ཙམ་ཟེར་མཁན་དེ་འདྲ་ཡོད་རེད། དེ་འདྲས་བྱས་བྱས་ནས་འཁྲབ་སྟོན་བྱས་དེ་འདྲས་བྱེད་ཀྱི་འདུག་དེ་འདྲས་བྱས་ནས་ད་དེ་ཁང་པ་དེ་བཙུགས་ཀྱི་རེད། འདི་ལྕགས་ཐག་ཁང་པ་དེ་ཚོ་མང་ཆེ་དེ་འདྲས་བརྒྱབ་པ་རེད། ད་དང་པོ་ང་ཚོ་ཀོ་མི་ཊི་དེ་གས་རེད། བཟོ་གྲྭ་དང་འགོ་བཙུགས་དུས་ད་འདི་ཀ་ན་ཅིག་འདི་གཉིས་ནི་དམག་མི་རེད། སྐུ་ངོ་ལྷ་དབང་ལགས་བྱས་བསྟན་འཛིན་ཞབས་པ་བྱས་དེ་སྐུ་ངོ་ཏྲེ་སུ་རེད། ད་འདི་བིན་ད་མེ་རིག་དེ་རེད། དེ་ཏྲེ་སུ་གི་ལྕམ་རེད། འདི་ང་ཚོའི་ཇོ་ཁ་ས་སུ་ཁོས་དམག་མི་ཁོང་ཚོའི་གི་དེ་རོགས་རམ་བྱས་ནས་ཡོང་རྒྱུ་རེད། ད་ལྟ་སྐུ་ངོ་ལྷ་དབང་ལགས་ཁོང་ཚོ་རེད་བ། ཨ་ནི་དེ་བཟོ་གྲྭ་དང་ཤོས་བཙུགས་འདུག་སྐབས་སུ་ཚོགས་མི་རེད་གསུངས་སོང་ཨ་རྒན་དེ། དེ་འདུག་སྐབས་སུ་ཁོང་ཚོ་ཅིག་བོད་ལ་དུས་རྒྱུན་མ་ཡོང་སྔོན་ནས་དེ་བ་ལ་བཞུགས་དེ་ཡིན། ཁོ་རང་གི་པ་ཕའི་པ་ཕ་ནས་དེ་རྒྱ་གར་ལ་བཞུགས་མཁན་རེད་དོ། ད་འདི་ལ་ཡང་ང་ཚོས་དེ་རྒན་གོག་ཁག་ཅིག་གིས་བལ་དབྱེ་བ་བཅད་ནས་དཀར་པོ་ནག་པོ་དབྱེ་བ་བཅད་ཨ་ནི་བལ་གསེབ་དེ་དེ་ནས་ཡང་ང་ཚོས་སྤུན་ཏོག་ཁྱེར་ཡར་སྤྲད་དགོས་རེད། ད་ལྟ་རྒན་གོག་འདུག་ཕྱག་ལས་གནང་དགོས་གསུངས་ས། རྒན་གོག་དེ་ཚོ་ག་བ་ནས་ཕེབས་ཀྱི་ཡོད་རེད། དེ་གཏན་འཇགས་ཞུ་དགོས་རེད་ག་ནས་རེད། ད་གཏན་འཇགས་རེད། ག་ཟེར་ན་འདི་ནང་ལ་རྒན་གོག་ཁག་ཅིག་གི་སྤུ་གུ་ལས་བྱེད་ལས་ཡོད་རེད། ད་ལྟ་ཕ་གིར་ཡོང་བའི་བུ་མོ་དེ་ཚོ་ལས་བྱེད་དེ་ཁོ་རང་སྔས་མ་སིམ་ལ་ལ་ལས་ཀ་བྱས་བསྡད་ཤག་དེ་ནས་སིམ་ལ་ནས་ཚུར་བཀའ་བློན་སྦུག་ལ་བཟོ་གྲྭ་བྱས། བཀའ་བློན་སྦུག་ལ་བཏང་། བཀའ་བློན་སྦུག་བཟོ་གྲྭ་དེ་ལ་རྗེས་ལ་ཁོང་ཚོ་སྒོ་བརྒྱབ་ནས་ཨ་ནི་ཁོང་ཚོ་ཚུར་ཡོང་བྱས་འདིའི་ནང་ལ་བསྡད་ནས་ལས་ཀ་བྱས་བསྡད་དེ་འདྲ་རེད། ཁག་ཅིག་ཡང་བལ་ཡུལ་ནས་ཚུར་ཡོང་བྱས་བསྡད་རྒྱུ་རེད། ད་དེ་བལ་ཡུལ་དང་བཀའ་བློན་སྦུག་ནས་ཡོང་མཁན་དེ་ཚོ་1962 63 64་དེ་བ་ནས་ཚུར་ཡོང་རྒྱུ་རེད། ད་འདི་རེད། ང་ཚོའི་སྤུན་ཏོག་འཁྱེར་ས་དེ། སྔས་མ་ཡིན་ན་འདི་ནང་ལ་རེད་བ། མི་35་ཙམ་ཡོད་རེད། སྤུན་ཏོག་འཁྱེར་མཁན་ད་ལྟོས་བར་འདི་ནས་མ། ད་དེ་ནས་ཉུང་དུ་ཉུང་ད་ང་ད་ཁོང་ཚོ་མི་ཚོ་བཞི་ར་བཞི་མ་གཏོགས་ལྷག་མེད། སྔས་མ་ད་ལྟ་དེ་འཁོར་ལོ་ག་རེ་ལས་དེ་རེད་རེད་བ་ལ། རེད་རེད། དེ་ང་ཚོ་རྐང་ག་རེ་ཡོད་རེད་བ། སེ་ཀ་གི་འཁོར་ལོ་ལ་ཨ་ནི་དེ། རྒྱུག་སྤུན་ཏོག་དེ་བཟོས་ཨ་ནི་མ་གི་དེ་བ་ལ་རྐང་པ་ལེམ་ས་བཟོས་རེད་བ། ད་ང་ཚོས་དེ་སྟེར་དགོས་དེ་རེད་ད། དེ་འདུག་ཨ། ད་བོད་རང་གི་ཁོ་དེ་རེད། བལ་ཤད། ད་དེ་བལ་ཤད་དེ་གི་ཨ་ནི་བལ་འདུག་ཤད་ཐོན་དུས་ཙམ་པ་ལ་ག་རེ་བྱེད་དགོས་རེད་ཟེར་ན་བལ་དེ་འཇམ་པོ་བཟོས་རེད་བ། བཙོག་པ་གང་ག་ཐོན་དགོས་རེད་བ། ཨ་ནི་ཁོ་ཚོས་ཕན་ཆད་འཁྱེར་དགོས་རེད། ཨ་མ་མིང་ལ་ག་རེ་ཡིན། ན། ཨ་མའི་མིང་ལ། ཕུར་བུ་མཚམས་གཅོད། ཨ་མ་དེ་ལ་ལོ་འདི་ཕྱག་ལས་གནང་ནས་ལོ་ག་ཚོད་འགྲོ། ད་ལོ་45ཙམ་འགྲོ་གི་རེད། ཨ་མ་དང་ཤོས་དེ་ལ་སླེབས་དུས་ག་ཚོད་རེད་བ། ལོ་ག་ཚོད་ཡིན། 29། ག་བ་ཤར་རྒྱག་བོད་ནས་ཚུར་སླེབས་པ་དང་ཤར་རྒྱག་དེར་སླེབས་པས་ཡང་གཞིས་ཆགས་ནས་ཚུར་སླེབས་ཀྱི་ཡོད་རེད། མ་རེད། གཞན་དག་སུ་ཀེ་དང་དེ་ཚོ་ལ་བསྡད་པ་རེད། མ་ཎི་མ་ཅང་དེ་ཚོ་ལ། ཨ་ནི་ཡང་ཀོ་ནི་སློབ་གྲྭ་ལ་ལོ་4ཙམ་བསྡད་རེད། ཨ་མ་ལགས་ད་ལོ་40དེ་ནང་ལ་བཞུགས་ཡིན་གསུངས་སོང་། ལའོ། ཕྱག་ལས་ད་ག་རང་གནང་ནས་བཞུགས་རེད། ཡང་ཕྱག་ལས་འདྲ་མི་འདྲ་གནང་གི། ག་གནང་གི། ལོ་6ཡ་གི་གྲུམ་ཙེ་ཁང་དེ་ཡིན། ལགས་སོ། ཨ་ནི་རིག་ནི་ལག་པ་དེ་སྐྱོན་བཟོས་ནས་ཨ་ནི་མ་དེ་བྱས། ལགས་སོ། ད་ལྟ་མི་གསུམ་བཞི་མ་གཞི་མི་འདུག་ཨ། མི་འདུག་སྔོན་མ་མི་ག་ཚོད་ཞིག་ཡོད་རེད། ཨ་ནི་སྐྱིད་ལོས་ག་འདྲས་ཡོད། སྐྱིད་པོ་ཡོད་ལ། སྔོན་མ་མི་16ཙམ་ཡོད་རེད། ཁེ་པར་ཡོད་རེད་ལ། ད་མི་གཉིས་མི་འདུག་པུ་ར་གྲོངས་སོང་ད། དེ་དུས་ང་གྲུམ་ཙེ་ཁང་ལོ་6བསྡད་ཡིན་པ། ལའོ་ལ། ཨ་མ་ལགས་ཁྱེད་རང་གིས་ད་ལྟ་ཕྱག་ལས་བྱས་ཡོད་རེད་བ། ལའོ་ལ། སོ་སོ་ལ་འདོད་པ་ཁེངས་ལོས་དང་སོ་སོ་ལ་ཚོར་བ་ག་འདྲས་ཤིག་འདུག་ཡག་པོ་འདུག་ལ། དེ་འདྲ་ཞིག་ད་ལོ་ལ་བབས་པའི་དེ་འདྲ་ཞིག་རེད། ལོ་ཆུང་ཆུང་ཡིན་ན་ད་ཕྱི་ལོགས་ལ་ཕྱིན་ནས་ཡང་ལས་ཀ་ར་ཅིག་རག་རེད། ད་སེམས་པ་གི་བསམ་ནས་ལོ་གཟུགས་པོ་གི་མ་འདུག་ད་དེ་འདྲ་རང་བསྡད་རྒྱུ་རེད་ད་ཞི་ཞི་བ་དང་། ད་ཨ་མ་ལགས་སྔོན་མ་མི་16ཞིག་ཡོད་གསུངས་སོང་། ལའོ། ད་ད་ལྟ་མི་གཉིས་མ་ཞིག་མེད་གསུངས་སོང་། ལའོ། ཨ་ནི་སོ་སོ་ཅིག་སུན་སྣང་དང་ཅིག་ཡོང་གི་མི་འདུག་མ་སྐྱིད་པ་དེ། མ་སྐྱིད་པ་དེ་ཅིག་ཡོང་གི་འདུག་ལ། ལས་གྲྭ་འཛུལ་བ་དང་མི་མེད་པ། ད་དེ་ཚོ་སེམས་མ་རེད་ཅིག་ཡོང་གི་འདུག་ད་མི་དེ་ཞི་རི་ག་བ་ནས་ད་མི་དཀའ་ལས་ཁག་པོ་ར་ལ་ང་ཚོའི་ལས་ཀ་དེ་བྱེད་མཁན། གཞོན་སྐྱེས་དེ་ཚོ་ཅིག་དོ་སྣང་བྱེད་ས་མ་རེད། དོ་སྣང་བྱེད་ཀྱི་མ་རེད། ད་ང་ཚོའི་ལས་ཀ་དེ་ཁོང་ཚོ་གཞོན་སྐྱེས་དོ་སྣང་བྱེད་ཀྱི་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་ལགས་ད་ལྟ་དེ་ཕྱག་ལས་གནང་ཡོད་ད། ལའོ། དེ་མིང་ག་རེ་ངོ་སྤྲོད་ཞིག་གནང་དང་། དེ་ལྕགས་ཤེལ་རེད། བཙོ་མ་བཟོ་དགོས་རེད། དེ་ད་ལྟ་དེ་རྡོག་རྡོག་འདྲ་འདུག་ཨ། ཨ་ནི་བཙོ་མ་བཟོ་འདྲ་སིལ་སིལ་བཟོ་ཨ་ནི་སྤུས་མདོག་དཀར་དགོས། ཨ་ཅག་ལགས་མཚན་ལ་ག་རེ། པད་མ་ལྷ་མོ། པད་མ་ལགས་ད་ལྟ་དེ་ལ་སླེབས་ནས་ལོ་ག་ཚོད་འགྲོ། ཝཱ་ར་ཎ་སི་ལ་དུང་དཀར་བ་གི་སྐོར་ལ་སླེབས་ཡིན། དེ་དུས་དོ་སྐུ་མདུན་དོ་སྐུ་གཞོན་གཞོན་འདྲ་བོ་འདུག་ཤག་ང་ནི་ཕ་ནི་བོད་ནང་དུ་ལོ་29ཡིན། ད་65སླེབས་སོང་། ཕ་ཡ་བོད་ནས་འདུག་འབྱོར་བ་དང་ཤར་རྒྱག་དེ་བཏང་ཟེར་ག་འདྲ་རེད། དེ་ཤར་རྒྱག་དེ་ནི་རེད། ད་ཝཱ་ར་ཎ་སི་དུང་དཀར་ཅིག་ཞུ་ར། ཨ་ནི་དེ་ནི་ཡར་སླེབས་རེད། ང་ཚོ་བུ་མོ་གཉིས་བུ་གཉིས་ཤི་ཡོད་རེད། དང་པོ་དེ་སླེབས་དུས་སྐབས་སུ་ག་འདྲས་འདུག་དེ་སླེབས་སུ་གོ་འདི་ད་མི་དཔེ་མང་པོ་འདུག་ཨ་ནི་སྐྱིད་པོ་འདྲ་བོ་འདུག་ལའོ། དེ་འདྲས་ཡོད་མ་རེད། རྒན་རྒོན་འདྲ་བོ་འདྲ་མ་རེད། དེ་ནི་ནོ་བང་ཐང་བང་ཁྱེར་ངེས་ད་ལྟ་གོ་ཡོད་རེད། གང་ལ་གྲུམ་ཙེ་ཐང་ངེས་ཡོད་རེད། འོག་ལ་མ་ཤོན་མ་པུ་ར་ལས་ཀ་བྱེད་ངེས་ཅང་ཡོད་རེད། མི་གང་ག་གཞོན་གཞོན་རེད། དེ་དུས་ད་སྐྱིད་པོ་འདྲ་འདུག་ད་ད་ལྟ་ག་འདྲ་ཡོང་གི་འདུག་ཚོ། ད་ཚོ་ཅི་མི་འདུག་ད་ད་ག་འདྲ་ཅིག་ཡོང་ན་བསམ་ནས་རྒན་རྒོན་ཅང་མི་ཤེས་ལྷག་ཡོད་མ་ར། ད་འདྲ་རེད། ད་ཡ་ང་ཡ་ང་འདྲ་བོ་དེ་འདྲ་རེད་ཤག་ད་གང་ག་འདྲ་འདྲ་བོ་ཅིག་ཡོང་ན་བསམ་གི་འདུག་ཨ་ནི་སོ་སོ་རྒན་རྒོན་ཆགས་པོ་ནི་སྙིང་བདེ་བོ་མེད་དེ་དེ་ཚོ་ནི་ཕྱི་ལོགས་འགྲོ་དགོས་ར། ད་ག་འདྲ་འདྲ་ཅིག་ཡོང་ན་བསམ་ཨེ་འདྲ་འདྲ་ཚོར་བ་ཡོང་གི་འདུག་ད་འདི་ང་ཚོའི་གདན་འཐག་ས་དེ། དེ་བྱས་དེ་ལ་ཡང་ང་ཚོ་གདན་འཐག་ནས་ད་ལྟ་མི་18ཚོ་ལས་མེད། འདི་དེ་ལ་ཡང་ག་རེ་བྱེད་དགོས་རེད་ཟེར་ན་གདན་འདི་ཤོག་བུ་མེད་པ་བྱས་གདན་བེར་སྤྲད་དགོས། གདན་བེར་དེ་སྤྲད་ན་རི་མོ་མ་ནོར་བྱས་མིག་ལ་བཟོས་པ་ཡོད་རེད་བ་ལ། ཤོག་བུ་དེ་གི་བ་གི་རི་མོ་གོ་ཡག་པོ་མི་འདུག་ཚོས་གཞི་ནོར་ར་ཟེར་ཡ་ད་འཇིག་ཡོད་རེད་བ་ལ། ད་འདི་ཚོ་དང་པོ་འགོ་བཙུགས་མཁན་གྱི་དགེ་རྒན་དེ་ཚོ་ལྟ་རྒྱུ་རེད། ད་འདི་ང་ཚོ་བཙུགས་དགོས་མ་རེད། ད་འདི་ཁོ་ཚོས་འཐག་དུས་དཔེ་ལ་བལྟས། འདི་ཚོས་གཞི་ཞེང་ཁ་ཆེ་རུ་བཏང་དགོས་ན་ཚོས་གཞི་སློག་དགོས་ཡོད་ན་རེད། དེ་ཁོ་ཚོས་བྱེད་ཐུབ་འདུག་བ། ད་ད་ད་དེ་ཐག་ཁྲི་ཞིག་འདུག་བ་ལ། ཐག་ཁྲི་དེ་གི་དེ་ད་སྔོན་མ་རང་ནས་བཟོ་རྒྱུ་རེད། རེད། སྔོན་མ་ནས་རེད། གང་ཟེར་ན་དེ་རིང་ཁ་སང་མང་ཆེ་གི་ལྕགས་འཐག་གི་འདུག་ཨ། སྔོན་མ་དེ་ཚོ་ཚང་མ་ཤིང་གི་བྱས་ཐག་པས་བསྡམས་འདི་འདྲས་རེད། ད་ད་ལྟ་དེ་ལ་ཕྱག་ལས་གནང་མཁན་གྱི་ཁྲོད་ནས་རེད་བ། ཨ་ནི་ཅིག་གཞོན་སྐྱེས་དོ་སྣང་བྱས་ནས་ཡོང་མཁན་དང་སྦྱང་མཁན་དེ་འདྲ་ཡོང་གི་འདུག་ད་ཁོང་ཚོའི་གྲངས་དེ་རེད། ད་ལྟ་མང་ཆེ་འདིའི་ནང་ལ་མང་ཆེ་ལོ་གཞོན་གཞོན་པ་རེད། ཡང་ཆེན་པོ་བྱས་ད་བ་དེ་བ་ད་གཡས་གཡོན་སྟེང་དུ་བལ་དུ་སྤུན་ཟླ་དུ་བཟོ་མཁན་བཀྲམ་དུ་ཚོས་རྒྱག་མཁན་རབ་མང་ཆེ་ལོ་རྒན་པ་རེད། གང་ལྟར་92ནས་ཨ་ནི་མི་ཚང་མ་འགྲོ་ཡ་མ་གཏོགས་ཅིག་གི་དེ་ལས་ཀ་བྱས་བསྡད་ཡ་གི་དེ་བྱེད་ཀྱི་མི་འདུག་དེའི་སྔོན་ལ་ཡིན་ན་བསྡད་ས་མེད་པ་དང་དེ་ཚོ་ལག་ཤེས་བསླབ་མཁན་གྱི་འཚང་ཁ་ཞིག་ཡོད་རེད། ད་ད་ལྟ་རྣམ་པ་ཚོ་དེ་གྲུམ་ཙེ་འཐག་ཡ་བྱེད་ཡོད་རེད་བ་ལ། གྲུམ་ཙེ་འཐག་བྱས་ནས་ཚོང་འགྲེམས་བྱེད་ས་དང་དེ་ཚོའི་གི་ད་མར་ཀེ་ཊིང་ལབ་དགོས་རེད་བ། དེ་ག་འདྲ་གནང་དགོས་རེད། འདི་ཡིས་ང་ཚོ་མ་གི་ཚོང་ཁང་འདུག་ཨང་། ཚོང་ཁང་དེ་ནང་བཙོང་གི་ཡོད་རེད། ཤུགས་ཆེ་དེ་ག་རེ་ཞིག་དགོས་ཆེད་ཚོང་བྱེད་པ་རེད། སྔས་མ་2020་སྔོན་ལ་རྒྱལ་ཁབ་40་ཙམ་ལ་བཏང་གི་ཡོད་རེད། ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་ན། ཁོ་ཚོ་དེ་རྡོ་རྗེ་གླིང་ལ་ང་ཚོ་ཡུལ་སྐོར་ཡོང་མཁན་ཅིག་ཡོད་རེད་པ། ཁོ་དེ་ས་ཆ་དེ་ཡོང་དུས་འཐག་སྟངས་རེད། ཚོས་གཞི་རེད། རྒྱུ་ཆ་རེད། ག་རེ་ཡིན་པ་དེ་ཁོ་ཚོ་མཐོང་བ་རེད་པ། མཐོང་བ་དང་ཁོ་ཚོ་མངགས་ཀྱི་ཡོད་རེད། ད་ནི་ཚོང་ཡག་ལོས་ག་འདྲས་འདུག་ཚོང་ད་ད་ལོ་དེ་པ་ཚོང་ཡག་པོ་འདུག་ཟླ་ཉིན་གཞེས་ནིང་དེ་པ་ཏོག་ཙམ་སྐྱོ་པོ་འདུག་ག་ཟེར་ན་དེ་ནད་ཡམས་དེ་གི་བྱས་མི་ཕར་ཚུར་ཚོང་འགྲོ་བྱེད་མཁན་དེ་ཁག་པོ་བྱས། མི་གཅིག་གིས་ད་ལྟ་ད་གདན་འཐག་གི་ཡོད་རེད་བ། རུམ་གདན་གཅིག་རུམ་གདན་གཅིག་འཐག་ཡ་ལ་ཉི་མ་ག་ཚོད་འགོར་གྱི་ཡོད་རེད། ནི་ཟླ་བ་གཅིག་དང་ཟླ་ཕྱེད་འགོར་འདུག་ག་ཟེར་ན་ད་འདི་རྦད་དེ་སོ་སོ་དེ་རེད་བ། མི་གཅིག་གིས་འཐག་དུས་ད་ནས་ཕུ་དུ་18་འཐག་དགོས་རེད་པ། 18་དུས་དེ་ཆ་ཚང་18་དེ་བྱེད་ཐུབ་མི་འདུག་སྔས་མ་ད་ང་ཚོས་80་ནང་དེ་བ་ལ་ག་རེ་བཟོས་ཟེར་ན། རི་ཀོ་ཡར་མེན་ཊི་ཟེར་ནས་བཟོས་པ་ཡིན་པ། དེ་ལས་ཚད་བཟོས། ལས་ཀ་ཚད་མ་བཟོས་ན་ཨ་ནི་ཁ་ལག་རེད། ཁང་པ་རེད། སྨན་བཅོས་རེད། སྤུ་གུའི་ཐོབ་ཐང་རེད། ཚང་མ་བཟོ་གྲྭ་གཞུང་བཏང་དགོས་རེད་པ། ཨ་ནི་ཉི་མ་གང་འཁྱོལ་མ་གཏོགས་བྱེད་མི་འདུག་ད་ལས་ཚད་བཟོས་ནས་མི་གཉིས་ཀྱིས་གདན་གཅིག་འཐག་གི་ཡོད་ན་ཟླ་བ་གཅིག་ལ་ད་ལྟ་ཕུ་དུ་9་བྱས། མི་གཉིས་ལ་18་ལེན་དགོས་རེད། 18་ནས་ཡར་ཐོལ་པ་བྱུང་སོང་ན་ང་ཚོས་ཁོང་ཚོ་ལ་20%་ཅིག་རྔན་པ་སྤྲད་དགོས་རེད། 18་དེ་མ་ལོན་པ་ཡིན་ན་ཡང་ཁོ་ལ་ཕར་རྔན་པ་བཏང་དགོས་རེད། དེ་བྱེད་དུས་ད་ནི་ཁོ་ཏག་ཏག་དེ་ནང་ལ་ལས་ཀའི་ཁོ་ནང་ལ་བསྡད་ཀྱི་འདུག་ཨ་ནི་དེ་གི་ལས་ཀ་དེ་གི་བཟོ་གྲྭ་ལ་གྱོང་གུད་མེད་པ་བྱས། ཁོ་རང་ཚོ་ལ་གྱོང་གུད་མེད་པ་བྱས། གང་ལྟར་འདི་ནང་དེ་གི་སྤུ་གུ་སྐྱེས་ནས་ཟླ་བ་1་ནས་འཛིན་གྲྭ་12་མ་ཐོན་བར་དུ་ལ་ད་དེ་འགྲོ་སོང་དྭངས་མ་དེ་བཟོ་གྲྭ་བཏང་དགོས་རེད། ད་ངས་ཀྱི་ད་ལྟ་འདས་པའི་ད་ལོ་ཁ་ཤས་ཤིག་ནང་ཡར་མར་འགྲོ་ཡོང་དུས་སྐབས་སུ་ཅིག་ད་རུམ་འཐག་འཐག་མཁན་གྱི་སྡེ་ཚན་ཁ་ཤས་ཀྱིས་ད་ལྟ་རྒན་ལགས་གསུངས་པ་ནང་བཞིན་གྱི་ཐག་སྒྲིག་ཆ་ཚང་འདུག་ལྕགས་ལ་འདུག་བཟོས་བྱས་ནས་ཨ་ནི་ཅིག་སྟབས་བདེ་མདོག་ཁ་པོ་བཟོས། ཨ་ནི་ཅིག་ཐག་འཐག་མཁན་ཡིན་པ་ན་བཞུགས་ས་དེ་ཚོ་ཅིག་ལྷོད་ལྷོད་ཡོད་རྒྱུ་འདྲ་ཅིག་བཟོ་ཡ་གི་ཁོ་རང་ཚོས་ཀྱི་ཡར་རྒྱས་བཏང་ཡ་དེ་འདྲས་ཅིག་གནང་འདུག་ལ། རྣམ་པ་ཚོའི་དེ་ལ་ཡང་ཅིག་ཁོང་རྣམ་པ་ཆེད་དུ་དེ་འདྲས་ཀྱི་བསམ་བློ་འདྲ་བོ་དེ་འདྲས་ཡོད་རེད། ག་འདྲས་རེད་ཡ། ད་དེ་ད་བསམ་བློ་དེ་ཞེ་པོ་ཞེ་པོ་དེ་ཁོ་བྱེད་ཀྱི་མི་འདུག་ག་ཟེར་ན་འདི་གི་སྔས་མ་དེ་འགྲོ་སོང་བཏང་བཟོས་ཚར་བ་ལ། ད་དེ་ཁོ་བཙུགས་པ་ཡིན་ན་འདི་གས་དེ་བེད་མེད་རེད་པ། དེ་འཕྲོད་སོ་རེད། ཨ་ནི་ཁོས་འཐག་པ་ཡིན་ན་རེད། འདི་ག་ལ་འཐག་པ་ཡིན་ན་རེད། འཐག་པ་དེ་འཐག་སྟངས་ཁོ་ནི་གཅིག་པ་རེད། དེ་ཡིན་དུས་ད་ནས་ཁོ་འགྲོ་སོང་ཐོལ་པ་རེད་འདུག་འདི་གས་དེ་བ་དེ་ཤིང་མཁྲེགས་ཤིང་རྐྱང་རྐྱང་རེད། ཁོ་ལྕགས་ལས་ཤིང་དེ་ཚོ་གོང་ཆེ་འདུག་ད་ཁོ་དེ་ཡོད་དེ་པ་རབ་ཀྱི་ཡར་མར་བསྡམ་དུས་ད་ནས་དེ་དཔེར་ན་འདི་འདུག་ཨང་། འདི་ང་ཚོས་རྗེས་ལ་བཟོས་པ་རེད། དེ་ག་ཟེར་ན་ལག་པས་ཀྱི་ཐག་པ་བརྒྱབ་ནས་བསྡམ་དགོས་འདུག་ཨང་། དེ་བསྡམ་མ་དགོས་བྱས་ནས་དེ་ལ་གཅོད་སྲོལ་བཟོས་ནས་མར་ཡར་མར་བཏགས་ཡ་དེ་ལྕགས་བཟོས་པ་རེད། སྔས་མ་ཡིན་ན་དེ་ཐག་མ་ཐག་པས་བསྡམ་དགོས་འདུག་ཨང་། ད་ཤིང་དེ་ལ་ཡ་ང་ཚོས་ལྕགས་དེ་ཟད་ཁ་བརྒྱབ་ནས་བཟོས་པ་རེད། དེ་བཟོས་དུས་ད་ནི་ཤིང་དེ་འཕྲོ་བརླག་མ་འགྲོ། ཁོ་རང་ཚོ་ལ་དེ་ལས་སླ་ཡོད། ཨ་ཅག་ལགས་ཀྱི་མིང་གང་ཡིན། སྐལ་བཟང་ཆོས་སྒྲོན། ཨ་ཅག་ལགས་དེ་ལ་ཕྱག་ལས་གནང་ནས་ད་ལོ་ག་ཚོད་ཙམ་འགྲོ་གི་ཡོད། ལོ་25་ལྷག་ཙམ་འགྲོ་གི་ཡོད། དང་པོ་དེ་ལ་ཕྱག་ལས་གནང་ག་ཕེབས་རོགས། ལགས། སྐབས་དེ་དུས་ག་ཚོད་ཨ་ཅག་ལོ་ག་ཚོད་ཡིན། ད་ཁོ་དེ་ལོ་དེ་ཅིག་37་ཡིན་ན་36་ཡིན་ན་ཅིག་ཡིན་འདྲ། ལགས། ད་དེ་ལ་སླེབས་ཡ་བྱོས་རོགས་ཨ་ལ། ལགས། སོ་སོ་གི་སླེབས་ཡ་གི་དམིགས་ཡུལ་བྱུང་གི་རོགས་ཨ། ལགས། དེ་ག་རེ་འདྲ་བོ་ཅིག་བཅངས་ནས་སླེབས། དམིགས་ཡུལ་དེ་ང་སྤུ་གུ་གཉིས་ཡོད་ར། སྤུ་གུ་གཉིས་པ་པོ་གྲོངས་བྱས་དེ་གཞིས་ཆགས་ལ་བསྡད་ཀྱི་བ། ཨ་ནི་གཞིས་ཆགས་ལ་ད་སྤུ་གུ་གཉིས་ཕྱི་ལོགས་བཏང་དུས་དཀའ་ངལ་ཡོང་གི་རེད་བསམ་ནས། ཨ་ནི་ང་སྤུ་གུ་གཉིས་དེ་ཁྲིད་རྡོ་རྗེ་གླིང་སློབ་གྲྭ་ཡག་པོ་ཡོད་རེད་ཟེར་ནས་སླེབས། ལགས། ལ་དེ་སླེབས་ནས་ཨ་ནི་ཅིག་དང་ཤོས་ལག་ཤེས་ག་རེ་སྦྱངས་ཡིན། ང་ཕི་ནས་རྒྱུད་སྟོད་གྲྭ་ཚང་གི་གདན་བཏགས་ཀྱི་ཡོད་བ། ཕི་ནས་རང་ཨ་ནི་ཤིང་གི་འོ་དེ་དེ་ལས། རྒྱུད་སྟོད་གྲྭ་ཚང་གསུངས་དུས་སྐབས་སུ་ཨ་ཅག་ལགས་ཕའི་བསྟན་འཛིན་སྒང་ཕེབས་ཀྱི་ཡོད་རེད། བསྟན་འཛིན་སྒང་ནས་ལགས། ཨ་ནི་ད་དེ་ལ་སླེབས་ནས་རོ། སྐབས་དེ་དུས་སྐབས་སུ་ད་དེའི་གཡས་གཡོན་གྱི་སེན་ཊར་གྱི་ཁོར་ཡུག་བྱས་རོ། ལགས། ཁོར་ཡུག་ག་འདྲས་འདྲ་བོ་ཅིག་ཡོད། ད་ད་ལྟ་ག་འདྲས་འདུག་ད་མི་ཉུང་ཉུང་ཆགས་རེད། གཞོན་པ་དེ་ཚོ་ནི་གདན་འཐག་གི་མ་རེད། སློབ་སྦྱོང་བྱས་ལས་ཀ་འཚོལ་འགྲོ་གི་རེད། ཨ་ནི་རྒན་པ་དེ་ཚོ་གཅིག་པུ་ལས་ཨ་ནི་རྫོགས་འགྲོ་གི་རེད་ད། མི་ཚང་མ་ཧ་ཧུ་སིན་ལས་ཀ་ཞེ་དྲག་དོ་སྣང་མེད་པ་བྱས་ར། སོ་སོ་ད་དགའ་བོ་སྐྱིད་པོ་ཅན་དེ་འདྲ་བོ་དགའ་བོ་ཡོད་རེད་ཀི། ད་དེང་སང་མི་རྫོགས་ཨ་ར། ཨ་ནི་དེའི་དཀའ་ངལ་ཡོད་རེད། ད་འདི་ལ་ང་ཚོ་དེ་རེད། སྤུན་མདོག་དམ་སྲི་ལ་སྤུན་མདོག་གནང་ས་ཡོད་རེད་བ། ཐོག་ཁ་དེ་རེད་ད། དམ་སྲི་ཐག་ཚར་གི་རེད་བ། ཐག་ཚར་སོང་ན་ཐག་ཚར་བ་དེ་དེ་ཁྱེར་ཡོང་། སྐྱག་ལྷག་མ་ག་ཚོད་ཡོད་ན་ཁོ་སྤྲད། ཨ་ནི་གསར་པ་དེ་བཀྱག་ནས་ཕར་ཀི་མི་རེ་ལ་ཀི་ལོ་ག་ཚོད་དགོས་འདུག་ཁོ་ད་ནང་ཐུག་བྱས་ནས་བཞག་གི་ཡོད་རེད། བྱེད་དུས་སྐབས་སུ་གྲུབ་འབྲས་གཅིག་ལ་སྤུན་མདོག་ག་ཚོད་ཞུ་དགོས་རེད། ཕལ་ཆེར་ཀི་ལོ་10་12་དེ་འདྲས། ད་འདི་རི་མོ་རྒྱས་ལོས་རེད་བ། རི་མོ་རྒྱས་པ་ཡོད་ན་མང་ང་འགྲོ་གི་རེད། དེ་ན་ཉུང་། ད་འདི་ནས་ང་ཚོས་འདི་བྱེད་དགོས། སྤུན་ཏོག་ཚོས་བརྒྱབ་པ་འབྱོར་བ། ཚོས་ས་བརྒྱབ་པ་གཅིག་དང་ཤིང་ཚོས་བརྒྱབ་པ་འབྱོར། ད་འདི་བརྒྱུད་དེ་ཤིང་ཚོས་བྱས་འདི་གས་འདི་ཚང་མ་འདི་རེད། ནེ་ཅུ་རལ་ལབ་ན་ལུག་གི་རང་བཞིན་གྱི་སྤུན་དེ་ཚོས་གཞི་འབྱོར་བ་ཁོ་རེད། ད་འདི་ཚོ་ང་ཚོས་སྐྱེར་པ་དང་ཨ་རུ་དང་ཇ་ལ་ཚོས་བརྒྱབ་རེད་བ། ད་འདི་གས་འདི་རེད། འདི་འདུག་བ། ད་ང་ཚོས་ཚོས་རྒྱག་ཡག་གི་དངོས་གནས་ཚོས་གོ་འདི་རེད་ད། འདི་འདུག་བ། འདི་ཤོམ་པ་ལབ་ནི་ལྗང་གུ་རྒྱག་དགོས་རེད། ད་ས་འདི་འདི་རེད་པ། སྐྱེར་པ་ཤིང་། སྐྱེར་པ་ཤིང་དེ་ལ་འདི་དེ་བརྒྱབ། འདི་ནས་བཙོས་ལ་ཁག་གཉིས་གསུམ་བཏོན། དེ་ནས་འདི་ཆུ་ཚ་འདི་ལ་སེར་པོ་ཁག་ཅིག་བྱས། འདི་ཨ་རུ་རེད་པ། ཨ་རུ་དེ་ང་ཚོ་བོད་སྨན་ལ་བཏང་དགོས་རེད་པ། འདི་བྱས། ད་འདི་རམ་བཙོས་རེད། ད་འདི་འདི་རེད་པ། ཁ་ས་ཤོམ་པ་ལབ་འདི་རེད་པ། བོད་བོད་རེད། འདི་བཙོས་ནས་ཨ་ནི་དེ་གཡུང་ཆང་འདི་རྒྱག་དགོས་རེད། ད་མང་ཆེ་འདི་རྒྱག་དགོས་རེད། ཆབ་པ་འདི་དེ། ད་ལྟ་རྒྱུ་ལྡན་སྐྱ་ཤག་ཤག་ཞིག་འདུག་ཨང་། འདི་ཚང་མ་ཆབ་པ་དེ་རེད། ད་ཆབ་པ་དེ་ལ་ཁ་ར་བ་གཉིས་དེ་འདྲའི་ཁ་ནག་ག་ད་ཁ་ར་དེ་བྱས། ད་འདི་ཚོ་གཞི་རྟེན་ལ་བཏང་དགོས་རེད་བ། སྤུན་ཏོག་འདི་ག་རེ་ཟེར་ན་ད་ཅི་ཕ་གི་ནག་པོ་མི་ངན་མི་འཇུ་དང་ཁྲོ་ཁྲོ་ཁོ་ཁྲོ་ཞིག་འདུག་ཨང་། དེ་ལ་འདི་བརྒྱབ་པ་རེད་བ། འདི་བརྒྱབ་དུས་ད་ནི་འདི་མིང་ལ་ག་རེ་ལབ་དགོས་རེད། རྫ་མདོག་ལབ་དགོས་རེད། རྫ་མའི་མདོག་རྫ་མའི་མདོག་བྱས། འདི་ནས་གཅིག་དེ་འདི་རྒྱག་གི་རེད་བ། ཨ་ནི་དེ་ནས་འདི་སྔོ་ནག་དེ་འདྲ་བྱས། ད་འདི་ཚོ་ཁ་ཅིག་ཤིང་ཚོས་བྱས། ཁ་ཅིག་ད་ང་ཚོས་འདི་ག་རེ་བྱེད་དགོས་ཟེར་ན། གནམ་གཤིས་ཡག་གི་སྐབས་དུ་ཚོས་གང་བྱུང་བྱུང་ག་ཚོད་བརྒྱབ་ཐུབ་ཐུབ་བརྒྱབ། གནམ་གཤིས་དེ་ཆར་པ་ཆར་ཤུགས་ཆེན་པོ་ཡིན་དུས་ད་ནི་ཨ་ནི་དཀའ་ངལ་ཡོད་མ་རེད། དཀའ་ངལ་དེ་ཨ་ནི་གསར་པ་ཅིག་ཡོད་རེད་པ། དེ་རྒྱབ་ཕར་བརྒྱངས། རྙིང་པ་དེ་གས་ཚུར་བཏོན་བཞག་ཨ་ནི་དེ་ནས་མར་གདན་འཐག་ཡ་ལ་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་བྱེད་དགོས། ཚོན་བརྒྱབ་ཟེར་དུས་སྐབས་སུ་ད་ལྟ་བལ་ནང་ལོགས་ལ་ཤིང་ཚོས་དེ་གས་དེ་བླུགས་བྱས་ནས་བཙོས་དགོས་རེད་བ། བཙོང་རེད། དང་པོ་ཆབ་པ་དེ་བསྐོལ། རས་པའི་ནང་བླུགས་བསྐོལ། བསྐོལ་སོང་ན་ཇ་དེ་ཁུ་བ་ཐོན་གྱི་རེད་བ། ཁུ་བ་ཐོན་སོང་ཨ་ནི་ད་ཅི་རས་པ་དེ་ཕར་ཕུད་བྱས། ཨ་ནི་དེ་ནས་ཀི་ལོ་20་ཐམ་པ་བླུགས་བྱས་ནས་ཆུ་ཚོད་གཉིས་གཅིག་དེ་འདྲ་བཙོ་དགོས་རེད། མང་ཤོས་དེ་གཅིག་དེ་ཕྱེད་ཀ་བཙོ་དགོས་འདུག་དེ་བཙོས་སོང་ན་ཨ་ནི་བལ་དེ་ལ་ཚོས་དེ་འགོས་ཚར་གྱི་རེད་བ། ཨ་ནི་ཡང་ཆུ་ལ་བཀྲུས། བཀྲུས་ཚར་ད་ཨ་ནི་མི་སྲིན་ནང་བླུགས་ནས་བཙིར། བཙིར་ཚར་སོང་ཨ་ནི་ལྕགས་ཐག་སྒང་ལ་ཉི་མ་ཡག་པོ་ཡོད་དུས་ད་ཉི་མ་གཅིག་ལ་སྐམ་འགྲོ། ད་འདི་ལ་ང་ཚོ་སྔས་མ་ཡིན་ན་མི་12་ཙམ་ཡོད་རེད། པང་གདན་འཐག་སྣམ་བུ་འཐག་ཆོག་ད་ལྟ་འདི་མི་གཉིས་མ་གཏོགས་ཡོད་མ་རེད། གཉིས་པོ་ཁོ་དེ་རུ་ད་ལྟ་ང་ཚོ་དེ་འབྱོར་བ། གདན་འཐག་པའི་ལྷག་མ་འབྱོར་བ་སྤུན་ཏོག་དེ་ལྷག་མ་དེ་དེ་འདྲས་དེ་ལ་ཡང་ང་ཚོ་བོད་པས་ག་ལབ་འདུག་སྤུས་ཤིང་ལབ་འདུག་ཨ། དེ་འདུག་སེ་བྱས་ནས་ད་འདི་ནས་ཕན་འབྲས་ཐག་པ་འཐག་དགོས་རེད། སྣམ་བུའི་ཐག་པ་འཐག་དེ་གི་ཆས་དེ་ལ་ཡང་ཇོ་ལག་ཐག་པ་བཟོས། ཁ་ས་དེ་ཇོ་ལག་བཟོས་ནས་ཨ་ནི་ད་གི་ཆས་དེ་ནས་ཡང་ཡར་ད་སྐོར་བཟོས་ནས་སྐོར་བཟོ་དགོས་རེད། ད་ཕ་འདི་གི་སྣམ་བུ་དེ་གི་ཐོན་མེད་འབྱོར་བ། འདི་ཞང་ཁ་དེ་གི་ང་ཚོས་ཇོ་ལག་དེ་འདྲ་བཟོ་དགོས་རེད། ཨ་ནི་དེ་ལས་ཆས་དེ་ཚོ་ང་ཚོས་ཡར་ད་སྐོར་བཟོ་དགོས་རེད། ཤེས་མང་སྔ་མ་ཡིན་ན་འདི་ནས་པང་གདན་ཤུགས་ཆེན་པོ་ཞེ་པོ་འགྲོ་གི་རེད། ད་དེ་ནས་བར་སྐབས་ཅིག་ལ་ཨ་ནི་པང་གདན་དེ་ཆེན་པོ་མི་ཁ་སང་ལྷ་ས་ནས་ཅིག་སེ་ཤན་པང་གདན་ཟེར་ཅིག་བཏོན་འདུག་དང་ཨ་ནི་མི་ཚོ་ཡང་སྐད་གྲགས་ཚ་ཚ་ལ་འགྲོ་བསྡད་དགོས་ར། ཤིང་འདིའི་པང་གདན་དེ་ཁ་ཤས་ལོ་10་12་དེ་འདྲ་བརྒྱབ་ནས་དཔེ་མཐུག་པོ་ཞེ་པོ་འདུག་ཕན་ཐོགས་པོ་ཞེ་པོ་འདུག་རྒྱུ་ཆ་སྤུས་དག་པོ་འདུག་ཟེར་གྱི་འདུག་ཡིན་ནའི་དེང་སང་ཕེ་ཤན་ལ་ཡང་དེ་བརྗེ་པོ་རྒྱག་དགོས་འདུག་བ། དེ་ཆ་ལ་དེ་ལ་ཅིག་ལག་ཤེས་ཅིག་ཕྱག་ལས་གནང་དེ་ངས་ཆོག་རོ་བ་ལ། མང་ཆེ་ལོ་རྒན་པ་རེད་འདུག་ཨ་ལ། རྒན་པ་རེད་ད། ད་མ་འོངས་པ་ལ་གནས་སྟངས་ག་རེ་ཆགས་ས་རེད། ད་ལོ་ལྔ་དྲུག་ཕེབས་ནམ་ན་རྒྱུག་ན་རྒྱུན་རིང་ན་10་ལྷག་ད་ཨ་ནི་ཁག་པོ་རེད་ཤག་ག་ཟེར་ན་ལས་ཀ་བྱེད་མཁན་གྱི་མི་དེ་སེམས་ཤུགས་ཡོད་པའི་མི་དེ་ནི་རྒན་འཁོགས་ཆགས་མིག་མ་མཐོང་དཀའ་ངལ་རེད། ལོ་གཞོན་པ་ནི་འདི་འདྲས་ལ་སྙིང་རུས་བྱས་ནས་ལས་ཀ་བྱེད་མཁན་ཁག་པོ་རེད་བ། ཨ་མ་ལགས་མིང་ག་རེ་ཡིན། པད་མ་ཆོས་སྒྲོན་ལགས། ཨ་མ་ལགས་ད་དེ་ལ་ཕྱག་ལས་གནང་ནས་ལོ་ག་ཚོད་འགྲོ་གི་ཡོད། ལོ་26་ཙམ་ཕྱིན་པ་རེད། དང་པོ་ནི་ང་ཀ་ལིང་བུ་ནས་ཚུར་ཡོང་ཡིན། ལགས་སོ། དེ་ལ་སླེབས་དུས་སྐབས་སུ་དང་པོ་ད་ཅིག་རོགས་པ་དང་དེ་ནས་མི་མང་སླེབས་འདུག་མང་པོ་འདུག་དང་པོ་ང་སླེབས་དུས་དུ་མང་པོ་འདུག་ལགས་སོ། ཨ་ནི་ཨ་མ་ལགས་སླེབས་དུས་སྐབས་ནས་ལག་ཤེས་ཆ་ཚང་ཤེས་ཀྱི་ཡོད། ཡང་དེར་སླེབས་ནས་གསར་དུ་སྦྱངས། ཤེས་ཀྱི་ཡོད། ང་ཤེས་ཀྱི་ཡོད། ཨ་མ་ལགས་ག་རེ་གནང་ཤེས་ཀྱི། སྣམ་བུ་འཐག་ཡ་དང་སུ་ཊར་ལ་ཡ་དང་ཨ་ནི་སྐེ་རགས་བཏགས་ཡ་དང་ཚང་མ་ཤེས་ཀྱི་ཡོད། ལགས་སོ། ད་དེ་ལ་སླེབས་ནས་ད་མི་གི་འགྱུར་བ་ག་འདྲས་འགྲོ་ཞིག་འགྲོ་སོང་། ད་ག་མི་འགྱུར་བ་ཟེར་ན་མི་རྫོགས་ནི་མི་འདུག་ཨ་ད། ད་མི་རྒན་གོག་བྱས་ནི་གྲོངས་ནས་ཆུང་ང་བྱས་ནི་ལག་ཤེས་དེ་སྦྱང་གི་མི་འདུག་ཨ། ལག་ཤེས་དེ་རྩ་ཆེན་པོ་རེད་དེ་ད་བསླབ་ས་རག་གི་མི་འདུག་ཨ། བསླབ་ས་བྱུང་ན་བསམ་གྱི་འདུག་གཞོན་གཞོན་དེ་ཚོ་ལ་བསླབ་ཡ། ད་ང་ཚོ་ནི་རྒས་ནི་ཤི་འགྲོ་གི་ར། ཨ་ནི་ཆུང་ང་ལ་བསླབ་ཡ་བྱུང་ན་ནི་སྐུ་ལས་བདེ་རེད། ད་ཆུང་ང་ཆུང་ང་སྦྱང་མཁན་མི་འདུག་ཨ། ལགས། ཨ་མ་ལགས་ཁྱེད་རང་ད་ལྟ་རོགས་པ་ག་ཚོད་ཡོད། ད་རོགས་པ་གཅིག་རང་རེད་ལགས། ད་ལྟ་སྨྱུང་གནས་ལ་ཕེབས་སོང་། ད་འདི་ང་ཚོ་བོད་པའི་གི་ད་ལྟ་ཅོག་ཙེ་ཡོད་རེད་བ། ཅོག་ཙེ་དེ་བཟོ་དགོས་རེད། ཅོག་ཙེ་དེ་བཟོས་དེ་ལ་ཡ་ད་ལྟ་དང་པོ་ཁོང་ཚོའི་དགེ་རྒན་དེ་གླང་མདུན་རྒྱ་མཚོ་ལགས་ཟེར་བྱས་ནས་ལྷ་ས་རང་ནས་ཁོ་དེ་རེད་ཤག་ག་ཚོད་རེད། ཆེན་མོ་དེ་འདྲའི་ལས་ཀ་བྱེད་མྱོང་རྒྱུ་བྱས། རྒྱ་མི་སླེབས་ནས་ལྷ་ས་ལ་ཁོ་རང་གི་བེ་སི་ཀུབ་ཧོལ་ཅིག་ཡོད་རེད་ཟེར། དེ་ཁོ་རང་གིས་བརྒྱབ་པ་ཡིན་ཟེར་འདུག་རྒྱ་མི་གི་ལས་ཀ་བསྐུལ་ནས། ཨ་ནི་དེ་ནས་ཆོས་ཐོག་ལ་ཡོང་ནས་དེ་ལ་ཡོང་ནས་དེ་ལ་ཡ་ཨ་ནི་ཁོ་རང་ལ་དེ་དུས་དགེ་ཕྲུག་མི་15་ཙམ་ཅིག་ཡོད་རེད། ད་15་ཙམ་ཁོའི་ནང་ཁོ་ནས་ཁོ་རང་གཅིག་པོ་ལྷག་པ་རེད་མ་གཏོགས་དེ་མིན་ཡང་ཕྱི་རྒྱལ་ཁག་ལ་འགྲོ་ཚར་ཡོད་མ་རེད། རྒན་ལགས་ད་ལྟ་ང་གཉིས་ཡོད་ས་ཞིག་ཡོད་རེད་བ་ལགས། རྒྱབ་ཀྱི་ས་ཆ་དེ་གི་དེ་ད་1959་ལོ་ནས་བརྒྱབ་བཞག་རྒྱུ་གི་ལྕགས་ཁང་དེ་ཚོ་རེད་དོ། རེད། ད་ད་ལྟ་དེ་ལ་འདུག་སྟེ་འདུག་གོ་སོ་ཁང་པ་དཔེ་མང་པོ་འདུག་རེད། དེ་གི་ག་རེ་ག་རེ་ག་རེ་ཆགས་ཡོད་འདུག་གཡབ་ཅིག་ངོ་སྤྲོད་ཞིག་གནང་། ལགས་སོ། འདི་ད་ལྟ་ཕ་ངོ་དེ་ང་ཚོ་དགོན་པ་བྱས་རྒྱལ་བ་རིན་པོ་ཆེ་གཟིམ་ཆུང་རེད། གཟིམ་ཆུང་ཡོད་པ་དེ་ལ་འདི་72 73་དེ་བར་བརྒྱབ་པ་རེད། 75འི་ནང་ལ་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ནས་རྡོ་རྗེ་གླིང་ལ་ད་བཙན་བྱོལ་ཕེབས་པའི་ནང་ནས་རྡོ་རྗེ་གླིང་དང་པོ་དེ་དེ་དུས་ཕེབས་པ་རེད། དེ་དུས་ཕེབས་རྗེས་དེ་ཞབས་བཅགས་དེ་རྡོ་རྗེ་གླིང་མི་མང་ལ་བཀའ་སློབ་ཅིག་ད་གནང་ཅིག་གནང་བ་རེད། དེ་ནས་ཨ་ནི་81་ལ་གཅིག་ཕེབས་པ་རེད། 93་ལ་གཅིག་ཕེབས་པ་རེད། དེ་ནས་2004་ལ་རྡོ་རྗེ་གླིང་ལ་ཕེབས་པ་རེད། དེ་དེ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། བྱས་བྱས་དེ་རེད། འདི་སྐད་འདི་གླིང་འདི་ག་རེ་བྱས་པ་ཟེར་ན་བཟོ་གྲྭ་རང་གི་མི་མང་གི་རྒྱབ་སྐྱོར་རེད། གཟའ་དང་ཉི་མ་དང་དེ་འདྲ་ལ་ཡང་ཧའུ་སི་བརྩི་དགོས་རེད། ཏམ་བུ་ལ། ཏམ་བུ་ལ་བརྩིས་པ་དེ་པེ་ཤག་འབྱོར་བ་ཁོ་བསགས་ནས་ཨ་ནི་ཁོ་གི་དེ་འདྲ་ཁོ་བྱེད་ཀྱི་བྱེད་ཀྱི་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་བྱས་བཞག་པ་རེད། དེ་ཕར་ཕྱོགས་ཕར་ཕྱོགས་དེ་ལ་རྒན་གསོ་ཁང་ཡོད་རེད། རྒན་གསོ་ཁང་ཐོག་གསུམ་ཐོག་དེ་ཨིང་ལན་རྒན་གསོ་ཁང་གི་རོགས་ཚོགས་ཀྱི་རོགས་རམ་བྱས་ནས་རྒྱབ་སྐྱོར་བྱས་རེད། ཕར་ཕྱོགས་དེ། དེ་ཡ་གི་སྒང་ཡི་གེ་དེ། དེ་ཅོ་བ་དེ་ལས་ང་ཚོ་བཟོ་གྲྭ་རང་གི་ད་ལས་བྱེད་དང་ལས་མེད་བསྡོམས་པའི་མི་35་ཙམ་ཅིག་ང་ཚོ་ཉ་སྟོང་ཚེས་8་ལ་ཚེས་བཅུ་ཚོགས་ཀྱི་ཡོད། གྲོས་ཆོད་བཏང་གི་ཡོད། དེ་ཚོ་བཏང་བྱས་བ་དེ་ལ་སྒང་དེ་ལ་ཡ་ཨ་ནི་མ་ཎི་འཁོར་ཆེན་བྱས་རྒྱལ་བ་བྱམས་པའི་སྐུ་ཅིག་བཞེངས་ཡོད། དེ་རྒན་གོག་ཏུ་ལས་ཀ་ལ་འགྲོ་མ་ཐུབ་ཡོང་ང་དེ་ཚོ་དེའི་སྒང་ལ་སྐོར་ར་བརྒྱབ། འདིའི་སྒང་ལ་སྐོར་ར་བརྒྱབ་སོ་སོ་འཆམ་འཆམ་དང་མཉམ་དུ་ལ་སྐོར་ར་རྒྱག་ས་ཡོད་པ་བྱས། ད་འདི་འདིའི་སྔ་ནང་ལ་སྔ་མ་འདི་འོག་ཐོག་དེ་ལ་ཡ། བུ་བཅོལ་ཁང་སྤུ་གུ་ཚོ་བྱས། སྤུ་གུ་ཚོ་འདི་ནང་ལ་ཡ་ད་ཅིག་སྤུ་གུ་ཆུང་ཆུང་35་ཚོ་ཡོད་ཟིན་འདི་ནང་ལ་དེ་བར་འདི་བར་ཐོག་འདི་ལ་ཡ་སྔ་མ་དེའི་སྐབས་ལ་ཡ་སྤུ་གུ་མང་པོ་ཅིག་དེ་ཚོ་རེད། ཧོ་སི་ཊེལ་བྱས་ནས་བསྡད་ཡོད་རེད། དེའི་ཐོག་སོ་གཉིས་པ་དེ་ལ་ཨ་ནི་ལས་ཤག་བྱས་ནས་བསྡད་ཡོད་རེད། གཟིམ་ཆུང་འདི་ཁོང་ཚོ་75འི་ལོ་ལ་བཞེངས་རོགས། འདི་བཟོ་གྲྭ་རང་གི་ཤིང་བཟོ་བཟོ་གྲྭ་རང་གི་ཚོན་ཚོད་བཟོས་རྒྱུ་རེད་མ་གཏོགས་ཕྱི་ལོགས་ནས་ཡོད་མ་རེད། ཁ་སང་ན་མ་གིར་ང་ཚོ་དོན་གཅོད་ལབ་བྱུང་བ། གླང་མདུན་གྱི་ཆེན་མོ་རྒྱ་མཚོ་ལགས་ཟེར་མཁན་དེ་ཁོ་རང་དེ་ཚོ་མཁས་པོ་འདུག་ཨ། ཨ་ནི་བོད་ནས་ཡོང་བ་མང་ཆེ་ལག་ཤེས་ཕ་ནས་ཚོ་ཤེས་རྒྱུ་རེད་བ། ཤིང་བཟོ་ཡིན་ན་རེད། ལྷ་བྲིས་ཡིན་ན་རེད། ཚེམ་པོ་ཡིན་ན་རེད། ཚང་མ་ཁོ་རང་ཚོ་རེད། ཤེས་ལག་ཤེས་ཡོད་ཕ་ནས་བོད་ནས་ཤེས་ཤེས་ཡོད་དུས་ཚང་མ་ཁོ་རང་ཚོ་བཟོས་པ་རེད། འདི་ལ་སྐུ་མདུན་ཕུལ་གཟིམ་ཆུང་འདི་བྱས། འདི་སྦུག་དེ་ལ་ཡ་ད་ཁོ་ཚོ་སྒོ་ཁྲལ་རྒྱབ་ཤག་འདི་སྦུག་ལ་སྐུ་མདུན་བཞུགས་སའི་བཞུགས་ཁྲིམས་བྱས། འདི་བླ་ཆེན་ཁག་ཚོ་བཞུགས་ས་བྱས་ཁག་གཉིས་ཡོད། བཞུགས་ཁྲིམས་དང་དེ་ཚོ་ཤིང་འདི་ཚོ་བརྐོས་འབྱོར་བ་ང་ཚོ་བཟོ་གྲྭ་རང་གི་ཤིང་བཟོ་རྒྱབ་རྒྱུ་རེད། ཚོན་འདི་ཚོ་བཟོ་གྲྭ་རང་གི་ཤིང་བཟོ་བྱས་རྒྱུ། འདི་ནང་ལ་ཁྱོན་བསྡོམས་ལས་བྱེད་ག་ཚོད་ཡོད། ལས་བྱེད་ད་ལྟ་རྗེས་ལ་37། སློབ་ཕྲུག། སློབ་ཕྲུག་10་ར་10། སློབ་ཕྲུག་དང་ལས་བྱེད་དང་ཚང་མ་དང་བླངས་ཞུ་གི་ཡོད་རེད་བ། ད་དང་ཕྲུག་དང་བྱེད་དུས་སྐབས་སུ་དེ་ནང་ལ་ཡ་ད་ཁྱིམ་ཚང་ག་ཚོད་ཙམ་ཅིག་མཉམ་དུ་བསྡད་ཀྱི་ཡོད་རེད། ཁྱིམ་ཚང་བྱས་ན་63ཡོད་རེད། ད་ཚོགས་མི་འདྲ་པོ་ན་ཕྱི་ལོགས་དང་ནང་ལོགས་བསྡོམས་པའི་གི་མི་250ཙམ་ཡོད་རེད། ག་ཟེར་ན་མང་ཆེ་དེ་ཕྱི་ལོགས་ལ་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། ཀོ་ལེ་ཇི་འགྲོ་མཁན་ཡིན་ན་རེད། ད་ག་ནང་བཞིན་ཚོང་རྒྱག་ག་འགྲོ་མཁན་ཡིན་ན་རེད། དམག་མི་ཡིན་ན་རེད། གསང་བའི་ལས་ཁུངས་ལས་ཀ་བྱེད་མཁན་ཡིན་ན་རེད། དེ་ཚོ་ཚང་མ་གི་སྤུ་མང་ཆེ་དེ་སྤུ་གུ་ཕྱི་ལོགས་དེ་པ་ལ་ཕར་རྒྱ་གར་ལས་ཀ་བྱེད་མཁན་དེ་ཚོ་ཕ་མ་དང་སྤུན་ཀྱག་དེ་ཚོ་བསྡད་ཡོད་རེད་བ། ཁོ་ཚོ་དགོང་དག་ཚུར་ལོག་ཉི་མའི་གུང་ལ་སོ་སོ་སོ་ལས་ཀ་བྱེད་དགོས་རེད་བ། ད་དེ་གས་བསྡོམས་དུས་ཙམ་པ་ལ་མི་250ཡོད་རེད། ལགས་སོ། ལགས་སོ། ལགས་སོ།